ལོ། རྗེ་བཙུན་འཇམ་དཔལ་ངག་གི་དབང་པོའི་སྐུ། སྙིང་རྗེའི་གཏེར་ཆེན་བློ་གྲོས་བཟང་པོའི་གསུང་། ཡེ་ཤེས་མཐུ་སྟོབས་གསང་བ་བདག་པོའི་ཐུགས། རྒྱལ་བའི་དབང་པོ་བསྟན་འཛིན་རྒྱ་མཚོའི་སྡེ། ཡོངས་རྫོགས་བསྟན་པའི་བདག་པོར་ཞབས་བརྟན་གསོལ། ཞེས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྐུ་རྡོ་རྗེར་གྱུར་ཅིང་མཁྱེན་པའི་ཆ་ལས་རྗེ་བཙུན་འཇམ་པའི་དབྱངས། སངས་རྒྱས་ཐམས་ཅད་ཀྱི་གསུང་རྡོ་རྗེར་གྱུར་ཅིང་། བརྩེ་བའི་ཆ་ལས་འཕགས་མཆོག་སྤྱན་རས་གཟིགས། སངས་རྒྱས་ཐམས་ཅད་ཀྱི་ཐུགས་རྡོ་རྗེར་གྱུར་ཅིང་ནུས་པའི་ཆ་ལས་མཐུ་སྟོབས་ཀྱི་བདག་པོ་དཔལ་ཕྱག་ན་རྡོ་རྗེ། འདི་ལྟ་བུའི་ཕྱོགས་དུས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་མཁྱེན་བརྩེ་ནུས་པའི་ཡོན་ཏན་གཅིག་ཏུ་བསྡུས་ཤིང་དགོས་པ་དང་དོན་གྱི་སླད་དུ་མཚན་དངོས་ནས་སྨོས་ན། ལྷར་བཅས་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་རིས་མེད་འགྲོ་བའི་མགོན་སྐྱབས་དམ་པར་ཕྱི་ལོ་1935ལོར་བོད་མདོ་སྨད་སྟག་འཚེར་ཡུལ་དུ་སྐུ་བལྟམས་ཏེ། དེ་རིང་ཕྱི་ལོ་2025ཕྱི་ཟླ་7པའི་ཚེས་6ཕྱི་ལུགས་ལྟར་དགུང་གྲངས་90ར་ཕེབས་པའི་སྐུ་ལ་སྙུན་མི་མངའ་ཞིང་སྐུ་ཁམས་བཟང་ལ་སྐུ་ཚེ་རིང་བ། དམར་སེར་མདངས་བརྒྱུད་ཀྱི་མཚན་དཔེས་རྫོགས་པའི་སྐུ་འཇམ་དཔལ་གཞོན་ནུར་གྱུར་པ་ལྟར་གཞོན་ཆར་གྱུར་པ། གསུང་འགག་པ་མེད་ཅིང་དོན་ཆེ་ལ་ཚིག་འབྲུ་བཟང་བའི་ཆོས་དབྱངས་ལ་འཚོ་ཞིང་གཞེས་ལ་ཟབ་རྒྱས་གསུང་གི་ཆོས་དབྱངས་སྟོན་པའི་གསུང་དབྱངས་ཡན་ལག་60ར་གྱུར་པའི་རྗེ་བཙུན་སྤྱན་རས་གཟིགས་ཀྱི་གསུང་ལྟར་ཚངས་དབྱངས་སུ་གྱུར་པ། ཐུགས་འཁྲུལ་པ་གཏན་ནས་མེད་ཅིང་ནམ་ཡང་བསླུ་བ་མེད་པའི་འཕགས་པའི་ཐུགས་འཁྲུལ་བ་མེད་པ་ནུས་པའི་སྟོབས་ཡོངས་སུ་རྫོགས་པའི་ཐུགས་གསང་བདག་ཕྱག་ན་རྡོ་རྗེ་ཐམས་ཅད་ཡོངས་སུ་མཁྱེན་པར་གྱུར་པ། མདོར་ན། འཕགས་མཆོག་རིགས་གསུམ་མགོན་པོའི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་གཅིག་ཏུ་བསྡུས་པའི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་སྐལ་བཟང་གི་སྐུའི་གོ་སྟོན་ལ་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་ཡོངས་ཀྱི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་གསུམ་གུས་ཕྱག་དང་འབྲེལ། དེ་རིང་འདིར་གོ་སྟོན་གྱི་མཛད་སྒོར་ཕེབས་པའི་སྐུ་མགྲོན་རི་ཀོན་མཁན་རིན་པོ་ཆེ་གཙོས་པའི་སྐྱབས་གནས་དགེ་འདུན་གྱི་སྡེ་རྣམས་དང་། སུད་སི་སྐུ་ཚབ་སྐུ་ངོ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་གཙོས་པའི་ལས་བྱེད་རྣམ་པ། སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་རྣམ་གཉིས་ཀྱིས་གཙོས་པའི་རྒྱུན་ལས་དང་འཐུས་མི་རྣམ་པ། སུད་སི་གྲོས་ཚོགས་ཀྱི་ཚོགས་མི་རྣམ་པ་དང་གཞུང་འབྲེལ་གྱི་དབུ་ཁྲིད་རྣམ་པ། སྐུ་ངོ་སྤྱི་ཟུར་རྣམ་པ་དང་སྐུ་ངོ་བདུན་ཟུར་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ། ལྷག་པར་དུ་དེ་རིང་འདིར་ཕེབས་པའི་མི་མང་རྣམས་ལ་སྤྲོ་སེམས་འཁོལ་བའི་འཚམས་འདྲི་ཞུ་རྒྱུ་ཡིན། ཚང་མས་མཁྱེན་གསལ་ལྟར། དེ་རིང་གི་དུས་ཚིགས་ཁྱད་པར་ཅན་འདི་ནི་འཛམ་གླིང་ཁྱོན་ལ་བཞུགས་པའི་བོད་པ་རྣམས་ནས་ཉིན་གཅིག་དུས་གཅིག་ལ་དགའ་སྟོན་གྱི་རྟེན་འབྲེལ་ཞུ་བཞིན་ཡོད་ལ། ལྷག་དོན་འདི་ཟླའི་ཚེས་2ཉིན་ལ། བཞུགས་སྒར་རྒྱལ་བའི་ཕོ་བྲང་ནས་འཛམ་གླིང་ཁྱོན་ཡོངས་ལ་བསྒྲགས་གཏམ་སྤེལ་གནང་མཛད་དེ། རྒྱལ་བའི་སྐུ་ཕྲེང་མུ་མཐུད་ཕེབས་རྒྱུའི་ཞལ་བཞེས་བཀའ་དྲིན་རླབས་ཆེན་འདི་ལྟ་བུ་སྐྱོང་གནང་མཛད་པ་ནི། ངེད་ཚོའི་བསོད་ནམས་དང་དམ་ཚིག་ད་དུང་བརྟན་པོ་གནས་ཡོད་པའི་རྟགས་དང་མཚན་མ་ཡིན་པར་མངོན། ངེད་ཚོས་དམ་ཚིག་རྡོག་རྩ་གཅིག་སྒྲིལ་གྱིས་རྒྱལ་བའི་དགོངས་པ་དང་མ་འགལ་བར་མདུན་སྐྱོད་བྱེད་རྒྱུ་ལས་མ་འདས། མཐའ་དོན། བདག་ཅག་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་མགོན་པོ་གང་ཉིད་ཀྱི་རྣམ་གཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད་ལ་ཅི་འདོད་ལྟར་མཉམ་པར་འཇོག་ནུས་ཀྱང་། འགྲོ་བ་རྗེས་སུ་ཆགས་པའི་བྱང་ཆུབ་སེམས་དཔའི་རྗེས་ཐོབ་སྒྱུ་མའི་མཛད་རྗེས་སྔར་ལྟར་དུས་རྟག་ཏུ་སྐྱོང་བཞེད་ཀྱིས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་སྟེ། ལོ་རྗེས་མའི་འཁྲུངས་སྐར་འདི་བཞིན་གཞིས་བྱེས་བོད་མི་ཡོངས་མཉམ་འཛོམས་ཀྱིས་མགོན་པོ་མཆོག་ཕོ་བྲང་ཆེན་པོ་པོ་ཏཱ་ལའི་གསེར་གྱི་ཁྲི་འཕང་མཐོན་པོར་ཞབས་སོར་འཁོད་དེ་མཉམ་དུ་གཏང་རྒྱུ་ཡིན། ཐུགས་རྗེ་གནང་། In praise of His Holiness the 14th Dalai Lama, a prayer for his long life. O gentle sage from snowy land, with kindness flowing through your hand, you walk the earth with humble grace, a smile of peace upon your face. A human first, you lead by light. In darkest times, you speak of truth. You teach that joy begins within, with calm and strength beneath the skin. Through decades long, your voice has grown, a seed of peace so gently sown. From Lhasa's winds to lands afar, you have healed the world without a scar. Born of snow, yet warm with flame, your life uplifts the Tibetan name. You bear your people's silent plea with strength and boundless dignity. A human heart so full of grace, you see all life as sacred space. No border, race, nor faith can part the wisdom flowing from your heart. As monk, as sage, as humble guide, you keep compassion by your side. You teach that kindness conquers all and love, not pride, prevents the fall. You teach that kindness conquers all and love, not pride, prevents our fall. You walk the path of ancient lore, of Nalenda's pride and sacred core, where thought and ethics intertwine to calm the storm and train the mind. O noble soul with boundless span, a gift of peace to every land, your 90 years a shining flame that time itself cannot reclaim. So may your life be long and free, a mountain strong beside the sea. May every breath extend your right. Sorry. May every breath extend your light and keep our darkened world in sight. For as you live, the world still dreams of gentler thoughts and kinder schemes. May every breath extend your light and keep our darkened world in sight. For as you live, the world still dreams of gentler thoughts and kinder schemes. Long live His Holiness the 14th Dalai Lama. May your wisdom and compassion guide the world. With this, I would like to welcome all the guests on this joyful day of compassion. Please enjoy with us and bear with us also if we have failed in something. Thank you very much. Welcome to everybody. དེ་ནས་ང་ཚོ་མཛད་རིམ་ཀ་པ་ཁ་པ་ང་པ་ག་པ་རྫོགས་པ་ཡིན། ད་མཛད་རིམ་ང་པ་དེ་དབུ་འཛུགས་ཞུ་གི་ཡིན། སུད་སི་སྐུ་ཚབ་སྐུ་ངོ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱི་ལས་བྱེད་སྐུ་ངོ་ཆོས་བཟང་ལགས་ནས་བཀའ་ཤག་གི་བསྒྲགས་གཏམ་སྒྲོག་སྦྱང་གནང་རྒྱུ། ཐུགས་རྗེ་གནང་། May I please invite Mrs. Tenzin Chesang, Senior Staff at the Office of Tibet Geneva, to read out the statement issued by Kashag, Central Tibetan Administration in Dharamsala, on the 90th birthday of His Holiness the Dalai Lama. Thank you. མ་ཡ་མ་འགྲོ་ཡོད་འགྲོ་ད། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཚང་མ་ལོ་ལ། ད་རིང་༸གོང་ས་མཆོག་གི་སྐུ་ཡི་གོ་སྟོན་ཉིན་མོ་འདི་ལ། ང་ཚོའི་སྐུ་ངོ་དོན་གཅོད་དང་སྦྲགས་བྱས་ལས་བྱེད་ཚང་མའི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རིང་གི་ཉིན་མོ་འདི་ལ་བཀའ་ཤག་གི་གཏམ་བཤད་འདི་མར་སྒྲོག་སྦྱང་ཞུ་ཆོག་པ་བྱེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90ཕེབས་པའི་གོ་སྟོན་གཞུང་འབྲེལ་མཛད་སྒོའི་ཐོག་བཀའ་ཤག་གི་གཏམ་བཤད། དེ་རིང་ལྷར་བཅས་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90ཕེབས་པའི་སྐུ་ཡི་གོ་སྟོན་གྱི་བཀྲ་ཤིས་དུས་བཟང་འདིར་བཀའ་ཤག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་དུས་སྟོན་མཛད་སྒོར་ཆེད་ཕེབས་གནང་མཁན་ཕྱི་ནང་སྐུ་མགྲོན་རྣམ་པ་དང་འཛམ་གླིང་ཁྱོན་དུ་དུས་སྟོན་ལ་མཉམ་རོལ་བྱེད་མཁན་ཚང་མས་སྤྲོ་སེམས་འཁོལ་བའི་ངང་འཚམས་འདྲི་ཞུ་རྒྱུ་ཡིན། སྤྱི་ལོ་2025ཟླ་བ་7པའི་ཚེས་2ཉིན་བོད་མི་དང་དད་ལྡན་རྗེས་འཇུག་པ་རྣམས་ཀྱི་མངོན་འདོད་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་རིམ་བྱོན་མུ་མཐུད་ཕེབས་རྒྱུའི་དབུའི་བཀའ་དྲིན་བསྐྱངས་པ་ནི་བོད་དང་བོད་མིའི་ཚེ་སྲོག་གི་རྒྱུན་ཐག་མུ་མཐུད་གནས་ངེས་ཡིན་པའི་གཡར་དམ་དང་གཉིས་སུ་མ་མཆིས་པའི་གཞིས་བྱེས་ལྷ་མི་ཡོངས་དང་བོད་ཀྱི་གྲོགས་པོ་ཡོངས་ཀྱི་ཚབ་ཞུས་ཏེ་མགོན་པོ་མཆོག་ལ་ཐུགས་རྗེའི་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་བོད་མིའི་ཆོས་ཚོགས་ཀྱི་ཐེངས་15པ་བསྟན་དར་བླ་ཆེན་དང་སྐུ་ཚབ་ཆེ་ཁྲི་ནས་མགོན་པོ་མཆོག་ལ་ཐུགས་རྗེ་ཆེ་ཞུའི་དམིགས་བསལ་གྲོས་ཆོད་དུ་རྒྱ་གཞུང་གི་སྐུ་ཡི་ཡང་སྲིད་ཐེ་བྱུས་སྙན་ཆོམ་སྒྲོག་ལ་དགག་པ་དང་ངོས་ལེན་བྱེད་ཐབས་མེད་པའི་སྤྱི་མོས་གྲོས་ཆོད་གནང་འབྱོར་ལའང་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ་བོད་མི་རིགས་ནམ་གནས་ཀྱི་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསང་འཛོམས་ ཀྱི་མཛད་འཕྲིན་རྒྱ་ཆེར་སྐྱོང་གནང་ཡོང་བའི་སྨོན་འདུན་དང་། སྐལ་ལྡན་གདུལ་བྱ་རྣམས་ཚེ་རབས་ཀུན་ཏུ་འབྲལ་མེད་རྗེས་འཛིན་ཡོང་བའི་གསོལ་འདེབས་ཞུ་བཞིན་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་སྐུ་ཚེ་ཧྲིལ་པོ་བྱམས་བརྩེ་བསྟན་བཅོས་ཉམས་ལེན་དང་གཞན་ལ་བསླབ་སྟོན་གནང་མཁན་འཛམ་གླིང་གི་དབུ་ཁྲིད་མཆོག་གྱུར་ཅིག་ཡིན་པས། སྐྱེ་བོ་ཀུན་གྱི་ཐུགས་སྣང་དུ་གྲུབ་ཡོད་ཅིང་། བཀའ་ཤག་གིས་དེ་མ་ཐག་པའི་གཞུང་འབྲེལ་མཛད་སྒོ་ཡི་གཞི་ཐོག་མགོན་པོ་མཆོག་གིས་འགྲོ་བ་མིའི་བཟང་སྤྱོད་དར་སྤེལ་དང་། ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཆོས་རིག་དང་ཁོར་ཡུག་སྲུང་སྐྱོབ། རྒྱ་གར་གྱི་གནའ་བོའི་ཤེས་རིག་བསྐྱར་གསོ་བཅས་རླབས་ཆེན་མཛད་ཁུར་བཞི་ཡི་བཞེད་དགོངས་དང་། དེ་དག་གི་ཤུགས་རྐྱེན་གྲུབ་འབྲས་སྐོར་ངོ་སྤྲོད་སྙིང་བསྡུས་རེ་ཁུལ་བགྱིས་པའང་འབྲེལ་ཐག་ཐོག་ཚང་མས་འཛམ་གླིང་ཞི་བདེ་དང་མི་ཚེ་བདེ་སྐྱིད་སྒྲུབ་པའི་ཐབས་མཆོག་འདི་དག་གོ་རྟོགས་དང་མྱོང་འཕྲིན་བསྟན་རྒྱུར་རམ་འདེགས་ཀྱི་ཚུལ་དུ་འབྲེལ་བ་ཞིག་ཡིན། བོད་མིའི་སྒྲིག་འཛུགས་ཀྱིས་འདི་ལོའི་འཁྲུངས་ལྷ་དབྱར་གསོལ་ཉིན་ནས་བཟུང་འཛམ་གླིང་ཁྱོན་དུ་བྱམས་བརྩེའི་ལོ་འཁོར་སྲུང་བརྩི་ཞུ་རྒྱུ་ཡི་ལས་འཆར་བསྒྲིགས་ཏེ། མགོན་པོ་མཆོག་གི་བཀའ་དྲིན་དྲན་ཤེས་དང་དགོངས་བཞེད་ཁྱབ་སྤེལ་ལ་དམིགས་ཡུལ་ཡོད་པས། བོད་རིགས་དང་བོད་ཀྱི་གྲོགས་པོ་སྒེར་པ་དང་ཚོགས་སྡེ་གང་ན་སུ་ཡོད་ནས་རང་རེའི་འཚོ་གནས་བྱ་ཡུལ་གྱི་དགའ་ཉེ་གཉེན་གྲོགས་འབྲེལ་དང་། གྲོང་པ་ཁྱིམ་མཚེས་ནས་འགོ་བཙུགས་ཏེ། ལོ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་མ་ལག་དང་ཚོགས་སྡེ་ཁག་གི་ལས་འགུལ་ཁག་ནང་མཉམ་ཞུགས་སམ། སོ་སོའི་དང་བླངས་ཐོག་གཞོན་སྐྱེས་གཙོས་པའི་གོ་ལའི་སྤྱི་ཚོགས་སུ་བྱམས་བརྩེའི་རིན་ཐང་ཁྱབ་སྤེལ་གནང་ཐབས་ཐོག་རང་ནུས་རྩལ་སྤྲུགས་ཡོང་བའི་འབོད་སྐུལ་ཞུ་གིན་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་སྒོ་བཞིའི་རླབས་ཆེན་དགོངས་བཞེད་འདི་དག་ནི་བྱམས་བརྩེའི་གཞི་རྩ་ལས་འཁྲུངས་པའི་ཡན་ལག་བཞི་རུ་སྐྱེས་པའི་དཔག་བསམ་ལྗོན་པ་ཞིག་ཏུ་ངོས་འཛིན་ཞུ་ཆོག་ཅིང་། ད་ལྟའི་འཛམ་གླིང་འདི་དྲག་པོའི་དམག་འཁྲུག་དང་། གོ་མཚོན་འགྲན་བསྡུར། ཚོང་ཁེའི་འགྲན་བསྡུར། སྤྱི་ཚོགས་ཁ་འཐོར། བཟང་སྤྱོད་ཉམས་ཆག་གནམ་གཤིས་འགྱུར་ལྡོག་སོགས་སྣེ་འཛིང་བའི་དཀའ་ཉེན་དེ་རིགས་སེལ་བའི་ཐབས་མཆོག་བསྙོན་མེད་ཅིག་ཡིན་པས། བཞེད་དགོངས་འདིས་སྐྱེ་བོ་སྒེར་གྱི་རིམ་པ་ནས་ཡ་རབས་ཀྱི་ལས་ལ་ཞུགས་ཏེ་བྱམས་བརྩེའི་ལྟ་སྤྱོད་མྱོང་གོམས་དང་། སྤྱི་ཚོགས་ཀྱི་རིམ་པ་ནས་ཆོས་ལུགས་མཐུན་སྒྲིལ་བརྒྱུད་བྱམས་བརྩེའི་སྤྱི་ཚོགས་འཛུགས་སྐྲུན། རིག་གཞུང་གི་རིམ་པ་ནས་རིག་གཞུང་སྲུང་སྐྱོབ་བརྒྱུད་བྱམས་བརྩེའི་གདམས་ངག་རྒྱུན་འཛིན། ཚན་རིག་གི་རིམ་པ་ནས་ཤེས་རབ་བསྐྱར་གསོ་ལ་བརྟེན་ནས་བྱམས་བརྩེའི་རིན་ཐང་ཁུངས་སྐྱེལ་བཅས་ཕྱོགས་རིམ་མང་པོ་ནས་ལག་ལེན་གྱི་མ་ལག་འཐུས་ཚང་ཞིག་གྲུབ་ཡོད་པས། འཛམ་གླིང་འདིའི་རང་དབང་ཡུལ་གྲུ་ཕལ་ཆེ་བའི་ནང་ཚད་མཐོ་ཡི་གདེང་འཇོག་ཐོབ་སྟེ། སྤྱི་ཚོགས་ལས་རིགས་སྣ་མང་ནང་རྣམ་པ་གཅིག་རིགས་ཀྱི་ཉམས་ལེན་ལག་བསྟར་ཁྱབ་སྤེལ་ཇེ་ཆེར་འགྲོ་བཞིན་པས། དེ་མ་འོངས་པའི་འཇིག་རྟེན་འདིར་རེ་བའི་འོད་སྣང་གསར་པ་ཞིག་འཆར་ཡོད། མི་ལོ་66་ལྷག་གི་བཙན་བྱོལ་གྱི་ལོ་ཟླའི་ནང་ང་ཚོའི་བཙན་བྱོལ་བོད་མི་རྣམས་ངོ་ཤེས་པ་རྣམས་དང་ས་ལས་མེད་པའི་ཡུལ་གྱར་བའི་མི་སྡེ་ཞིག་ནས་ད་ལྟའི་འཛམ་གླིང་འདིའི་ནང་བཙན་བྱོལ་བ་གཞན་གྱིས་བསྒྲུན་དུ་མེད་པའི་སྤྱི་ཚོགས་གཟེངས་ཐོན་ཞིག་ཆགས་པའི་གྲུབ་འབྲས་མཐའ་དག་གི་རྨང་གཞི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེའི་བསྟན་བཅོས་ཡིན་ཞིང་། འདི་ནི་བླང་དོར་གྱི་བློ་མིག་ལྡོངས་པའི་ཀླ་ཀློའི་དཔུང་གིས་ནམ་ཡང་གཞོམ་གཞིག་མི་ཐུབ་པའི་བོད་མིའི་འཇམ་པོའི་སྟོབས་ཤུགས་ངོ་མ་དེ་ཡིན་ལ། རྒྱལ་ཁབ་བཅུ་ཕྲག་དུ་མའི་གཞུང་མང་གཉིས་ཀས་ང་ཚོའི་བཙན་བྱོལ་བོད་མི་ཚོར་བཟང་ཕྱོགས་ཀྱི་ངོས་འཛིན་གཅིག་གྱུར་ཡོད་པའང་མགོན་པོ་མཆོག་གི་བྱམས་བརྩེ་ཡི་བསྟན་བཅོས་ཉམས་ལེན་ཞུས་པའི་ཉེར་ལེན་དུ་ངེས་ན། ང་ཚོའི་རྩ་བའི་བླ་མར་དྲིན་གཟོའི་འཐབ་རྩོད་ཡག་ཤོས་ཀྱང་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་ཞུ་རྒྱུ་འདི་ཡིན་པ་ཞུ་མ་དགོས་པས། ཚང་མས་ཉམས་ལེན་མུ་མཐུད་གནང་རྒྱུའི་དྲན་སྐུལ་ཞུ་བཞིན་ཡོད། དེ་རིང་གི་དུས་ཚིགས་ཁྱད་པར་ཅན་འདིར་རྒྱ་གཞུང་གི་གཞིས་བཞུགས་སྤུན་ཟླ་རྣམས་ལ་སོ་སོའི་རྩ་བའི་བླ་མའི་འཁྲུངས་སྐར་དང་འབྲེལ་བསང་གསོལ་དང་རླུང་རྟ་དར་འཛུགས་སོགས་ཆོས་ཚོགས་ཀྱི་བྱེད་སྒོ་ཙམ་ཡང་དབང་ཡོད་བཙན་ཤེད་ལ་བརྟེན་ནས་དམ་དྲག་བྱེད་ཀྱི་ཡོད་ནའང་། བོད་ཕྲེང་འཛིན་དང་འགྲིག་ཐོག་རེ་རེ་དང་མ་ཎི་ཡིག་དྲུག་གི་དབྱངས་རྟ་རེ་རེ་ཁོང་གསེང་དུ་འཛིན་པའི་བླ་སློབ་ཀྱི་དམ་ཚིག་ནི་བཙན་དབང་གིས་གནོན་ཐུབ་པ་ཞིག་གཏན་ནས་མ་ཡིན་པས། གཞིས་བྱེས་བོད་མིའི་ལྷན་འཛོམས་ཐོག་རྒྱལ་བའི་སྐུ་འཁྲུངས་སྐར་དུས་ཆེན་རང་དབང་གི་སྒོ་ནས་མཉམ་རོལ་གྱི་སྐལ་བཟང་གི་གོ་སྐབས་མྱུར་དུ་ཆགས་རྒྱུར་ང་ཚོས་ཐུན་མོང་གིས་འབད་པ་བསྟེན་དགོས། རྒྱལ་བའི་སྐུ་དུས་ཀྱི་མཛད་རིམ་ལོ་འཁོར་མར་བསྒྲིགས་ཏེ་འཛམ་གླིང་གང་ས་ནས་བོད་ཀྱི་གྲོགས་པོ་གནད་ཡོད་ཇི་སྙེད་ཞིག་ཅིག་སྐུ་མགྲོན་དུ་རིམ་པ་བཞིན་ཕེབས་བཞུགས་གནང་རྒྱུ་ཡིན་ཞིང་། དེ་རིང་གི་མཛད་སྒོ་འདིའི་ཐོག་ས་ཐག་རིང་པོ་ནས་སྐུ་མགྲོན་མང་པོ་ཞིག་ཕེབས་ཡོད་པ་རྣམས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཁྱེད་ཅག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་མོས་དང་རྒྱབ་སྐྱོར་ཞུ་བཞིན་པ་ནི་བྱམས་བརྩེ་དང་དྲང་བདེན་ལ་མངོན་འདོད་མཚོན་གྱི་ཡོད་ཅིང་། ཁྱེད་ཅག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེའི་བསྟན་བཅོས་ཀྱི་རིན་ཐང་ མཁྱེན་རྟོགས་ཀྱི་ཐོག་ནས་འཛམ་གླིང་ཡོངས་སུ་ཁྱབ་སྤེལ་ཐད་འབད་བརྩོན་གནང་ཐབས་ཞལ་སྐུལ་ཞུ་བཞིན་ཡོད། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེ་དང་འགྲོ་བའི་བདེ་སྐྱིད་ཀྱི་ཆེད་དུ་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་རྒྱུ་དང་། བཀའ་ཤག་གིས་ད་བར་རང་ནུས་གང་ལྕོགས་དང་ལྷག་བསམ་དང་དག་གིས་ཞབས་འདེགས་ཞུ་རྒྱུ་ཡིན་ལ། དེ་རིང་གི་མཛད་སྒོ་འདིའི་ཐོག་ང་ཚོའི་ཚང་མའི་དམ་ཚིག་ཚོང་ཁ་གཅིག་སྒྲིལ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེའི་བྱམས་བརྩེའི་བསྟན་བཅོས་ཉམས་ལེན་དང་ལག་བསྟར་ཞུ་རྒྱུའི་དམ་བཅའ་བསྐྱར་འཇོག་ཡོང་བའི་ཞལ་སྐུལ་དང་བཅས་བཀའ་ཤག་གིས་སྤྱི་ལོ་2025ཟླ་བ་7པའི་ཚེས་6ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། སྐུ་ངོ་ཆོས་བཟང་ལགས། འདི་ད་ལྟ་འདི་ལ་ཡ་ཁྱུག་ཙམ་ཅིག་གསལ་བསྒྲགས་ཆུང་ཆུང་ཅིག་ཞུ་ཆོག་པ་ཅིག་ག་རེ་ཟེར་ན། ཉིན་གུང་རྒྱབ་ལོགས་ལ་ཡ་གཞས་འཁྲབ་ཀྱི་ཡོད་ཙང་གཞས་ལེགས་ལྡན་ཤེས་ལྡན་བོད་རིགས་མི་མང་གི་ཚོགས་གཙོ་ངེས་དོན་རྒྱ་མཚོ་མཆོག་ནས་དགའ་བསུའི་གསུང་བཤད་གནང་ཡ་རེད་ཤག་ཚོགས་གཙོ་མཆོག་ཡར་ཆིབས་བསྒྱུར་བསྐྱངས་རོགས་གནང་། Next will be the welcome speech by the President of Tibetan Community in Switzerland and Liechtenstein, Mr. Gyatso. བླ་ཆེན་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེ་ལྡན་པོའི་ཁམས་གསུམ་ཆོས་ཀྱི་རྒྱལ་པོ། འདི་ཕྱི་གཉིས་ཀྱི་སྐྱབས་གནས། བོད་གངས་ཅན་ལྗོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་ཏེ། དེ་རིང་བོད་རྒྱལ་ལོ་2152ཀྱི་ཟླ་བ་5པའི་གི་ཚེས་11། རབ་བྱུང་17གྱི་ཤིང་སྦྲུལ་ལོ། ཕྱི་ལོ་2025གི་ཟླ་བ་7པའི་གི་ཚེས་6། རེས་གཟའ་ཉི་མ་གཉིས། དེ་རིང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་བ་ཆེན་པོ་རིན་པོ་ཆེ་མཆོག་གི་90གི་ཕྱི་ལུགས་ལྟར་དེ་འབྲེལ་གྱི་དགའ་དད་སྤྲོ་སྐྱིད་ཀྱི་འདུ་འཛོམས་འདི་ལ་ཆིབས་བསྒྱུར་བསྐྱངས་པའི་གཙོ་བོ་རི་ཀོན་དགོན་པ་མཁན་རིན་པོ་ཆེ་དབུས་པའི་བླ་མ་རྣམ་པ་དང་། མཁན་པོ། དགེ་འདུན་རྣམ་པ། ཨ་ནི་སྐུ་ངོ་འཕྲིན་ལས་ཆོས་སྐྱིད་ལགས་དང་ཕྱག་རོགས་རྣམ་པ། ཨ་ནི་གཙོ་བོ་ད་ལན་ང་ཚོ་སུད་སི་དང་བོད་རིགས་མི་མང་གི་སྒྲིག་འཛུགས་ཟེར་ན་རེད། རྒྱལ་བ་རིན་པོ་ཆེ་གི་སེམས་ཐག་ཉེ་བོ་ཡོད་པའི་གྲོགས་པོ་སྐུ་ཞབས་མར་ཡོ་ཧྥེ་ལགས་དེ་ཕེབས་ཡོད་རེད། དེ་ནང་བཞིན་ད་ལྟ་མར་ཡོ་གྷ་རཱཕ་གྲོས་ཚོགས་ཀྱི་འཐུས་མི། ཨ་ནི་ད་ལྟ་ཧྥ་བི་ཡན་མོ་ནི་ལགས་ད་ལྟ་ཕེབས་ཡོད་རེད་ཤག་ཨ་ནི་ང་ཚོ་གྲོས་ཚོགས་ཀྱི་གོང་མའི་གི་འཐུས་མི་པི་སི་ཀ་བི་རེ་ཧའི་མོ་ལགས་འདུག་ཨ་ནི་དེ་དེ་བཞིན་ང་ཚོ་སྤྱི་ཟུར་རྣམ་པ་དང་། ཨ་ནི་དགའ་ལྡན་ཕོ་བྲང་གི་ཐེབས་རྩ་བསྟན་སྲིད་ལགས། སྐུ་ངོ་སྐལ་བཟང་ཚེ་ལགས། ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚང་མའི་གི་ཨ་ནི་མཛད་གཙོ་རྣམ་པ་དང་། ཨ་ནི་གང་ག་ནང་ནས་གལ་ཆེ་བ། ཨ་ནི་སེར་སྐྱ་མི་མང་རྒན་གཞོན་བར་གསུམ་ཚང་མ་ལ། ཨ་ནི་དེ་རིང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ཐོག་ནས་ཚབ་མཐུན་འབྲེལ་ཞུ་ཐབས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་གཙོ་བོ་དེ་རིང་དགའ་དད་སྤྲོ་སྐྱིད་ཀྱི་དེ་འདྲའི་འདུ་འཛོམས་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དགུང་གྲངས་90ཕེབས་ཡོད་རེད། ད་ང་ཚོ་དེ་རིང་དེ་འདྲའི་འདུ་འཛོམས་འདི་སུད་སི་གཅིག་པུ་མ་ཡིན་པ། ད་བོད་ནང་ལ་ད་དཀའ་ལས་ཁག་པོ་རེད། ཕྱི་ལོགས་ལ་ང་ཚོ་བཙན་བྱོལ་ལ་བོད་པ་ཡོད་པའི་ཚང་མས་ཀྱི་དངོས་གནས་དགའ་དད་སྤྲོ་སྐྱིད་ཀྱི་དེ་འདྲའི་ད་དུས་ཆེན་འདི་སྲུང་བརྩི་ཞུ་གི་ཡོད་རེད། དངོས་གནས་གལ་ཆེན་པོ་རེད། ལྷག་པར་དུ་ད་རྒྱལ་བ་རིན་པོ་ཆེ་གི་བོད་བསྟན་སྲིད་གཉིས་ཀྱི་ཁོ་རའི་གི་མཛད་འཕྲིན་དེ་ད་བཤད་ན་དངོས་གནས་བཤད་ཚོད་ཡོད་མ་རེད། ང་མི་གཅིག་གིས་འདི་འདྲའི་ཅིག་ད་ད་རེས་བཤད་དགོས་ཐུག་ན་དུས་ཚོད་ཡང་ད་ག་རེ་ཐོག་ནས་འདང་ཡོད་ཡོད་མ་རེད། ཡིན་ན་ཡང་ད་ཁྱེད་རྣམ་པ་མཁྱེན་གསལ་རེད། སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དུས་ནམ་ཡང་གསན་གྱི་ཡོད་རེད། དེ་ནང་བཞིན་ མི་མང་མང་པོ་ཅིག་གིས་རྒན་པ་འདི་གའི་ཚང་མས་ཀྱི་རིན་པོ་ཆེ་གི་ལོ་རྒྱུས་དང་རིན་པོ་ཆེ་གི་བོད་ཀྱི་བསྟན་སྲིད་གཉིས་ཀྱི་ཐོག་ལ་ག་རེ་གནང་པ་ཚང་མས་ཀྱི་མཁྱེན་དང་མཁྱེན་བཞིན་པ། ད་དུང་ཡང་གལ་ཆེ་ཤོས་དེ་ལ་ང་ཚོ་གཞོན་སྐྱེས་རྣམ་པ་ཚོ་ལ་ཨ་ནི་དུས་རྟག་ཏུ་ང་ཚོ་བོད་ཀྱི་འཐབ་རྩོད་དང་རྒྱལ་བ་རིན་པོ་ཆེ་ཁོ་རང་གིས་སྣེ་ཁྲིད་པའི་དེའི་ཐོག་ལ་ང་ཚོ་དངོས་གནས་ཁོ་རང་ཤུགས་ཆེ་བསྐྱོན་ཐུབ་ན། ཨ་ནི་ད་ལན་ང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་གི་ཁོ་རང་གི་དགོས་འདུན་ལ་དངོས་གནས་དཔུང་པ་མཉམ་འདེགས་འདི་ངས་འདི་འདྲ་ཅིག་ཆགས་ཀྱི་ཡོད། ང་རང་ཐོག་ནས་འདི་འདྲ་ཅིག་བསམ་གྱི་འདུག་ཡིན་ན་ཡང་ད་ད་ལན་ང་ཚོ་དགོས་འདུན་དགའ་བདེ་སྤྲོ་སྐྱིད་འདི་དངོས་གནས་ཁོ་རང་ཅིག་འདུ་འཛོམས་གཅིག་པུ་མ་ཡིན་པ། ང་ཚོ་ཕྱི་ལོགས་ལ་དངོས་གནས་ཁོ་རང་སུད་སི་གི་མི་སྣ་གལ་ཆེ་དེ་འདྲས་ཅིག་ང་ཚོ་གི་ཕར་ཚུར་འབྲེལ་ལམ་བྱེད་ཐུབ་ཡ་དེ་ང་རང་ཚོ་གི་འབད་བརྩོན་བྱེད། ད་གཙོ་བོ་Bundesamt ནས་བཅས་པའི་མངའ་སྡེ་ཚང་མའི་གི་དབུ་ཁྲིད་Stadtrat Stadtpräsident དེ་ནང་བཞིན་མངའ་སྡེ་གྲོང་སྡེ་དཔོན་པོ་ཚང་མ་ལ་གདན་འདྲེན་ཞུས་ཡོད། ད་ལྟ་ཕེབས་བཞིན་པ་ད་ལྟ་ང་ཚོ་སུད་སི་ནང་ལ་ཡོད་པའི་གཞོན་སྐྱེས་ཕོ་གསར་བཞི། བསྟན་འཛིན་ལམ་གྲགས། འཇིགས་མེད་ཞི་བདེ་ཚང་། སྦ་ལོ་ཆོས་འཕེལ། གངས་ལྗོངས་རྣམ་རྒྱལ་ལགས་དེ་ཚང་མ་ཕེབས་ཡོད། དེ་ནང་བཞིན་ད་དུང་ང་ཚོ་གཞོན་སྐྱེས་ཅིག་ཕྱག་བརྡབས་ན་སྐུ་མཁྱེན། ད་དུང་ཡང་ང་ཚོ་གི་དེ་ལ་མངའ་སྡེ་གི་བློན་ཆེན་དེ་དག་ཁ་ཤས་ཅིག་ཕེབས་ཡོད། ཁོ་རང་ཚོ་ཕེབས་ཀྱི་ཡིན་གསུངས་སོང་རེད་བ། དེ་ལས་ད་དུང་གལ་ཆེ་ཡ་དེ། ང་རང་ཚོ་བོད་ཀྱི་གྲོགས་པོ། རྒྱལ་བ་རིན་པོ་ཆེ་གི་གྲོགས་པོ། རི་ཆར་གྷེ་རི་ལགས་སོ་སོ་ཡང་ན་ཡིག་ཐོག་དང་ངག་ཐོག་དང་དེ་ནང་བཞིན་སྤྱི་འཐུས་ཀྱི་བརྒྱུད་ནས་ཐེངས་མ་གསུམ་དེ་འདྲའི་མགྲོན་བརྡ་ཕུལ་བ་ཡིན། ཡིན་ན་ཡང་དངོས་གནས་ཁོ་རང་འབད་བརྩོན་བྱས་པ་ཡིན། ཡིན་ན་ཡང་ད་ལན་གལ་ཆེ་ཡ་དེ་ཡང་མ་བོད་མིའི་སྒྲིག་འཛུགས་འདི་གང་ག་ནས་གལ་ཆེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཁོ་རང་མར་ཕེབས་བྱས་དེ་འདྲ་ཅིག་དགོངས་དག་ཟེར་དགོངས་སེལ་ཞུས་སོང་རེད་བ། དེ་ཡིན་དུས་ཀ་ད་ད་ནས་ང་ཚོ་གི་སུད་སི་ནང་ལོགས་ལ་ད་ཚགས་པར་ད་ལན་གཟའ་ཉི་མ་གི་Tageszeitung ལབ་ཀྱི་རེད། གཟའ་ཉི་མའི་གི་ཚགས་པར་ནང་ལ་ད་གང་ཅི་མངའ་སྡེ་25ནང་ཚང་མ་ལ་ང་ཚོ་གི་རྒྱལ་བ་རིན་པོ་ཆེ་འཚམས་འདྲི་ཞུས་པ་འདི་ཚང་མ་དེ་འདྲས་ཅིག་བཀོད་ཡོད། དེ་མ་ཟད་པ་ད་ལྟ་ང་ཚོ་གི་ད་སུད་སི་དང་ལིག་ཤིན་ཊེན་སི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་གྲོགས་པོ་ལ་འགྲིག་གི་འདུག་ཚེ་རིང་ཕའུན་ཌེ་ཤན་མོ་རང་གི་ཐད་ཀར་དེ་འདྲས་ཅིག་ཚགས་པར་གསུམ་ལ་NZZ ཅེས་ཁ་སང་ཚོགས་གཞོན་ལགས་གསུངས་སོང་བ། 20 Minuten Regionalzeitung ཚང་མ་ལ་དེ་འདྲས་ཅིག་ང་ཚོ་གི་རྒྱལ་བ་རིན་པོ་ཆེ་འཚམས་འདྲི་ཞུས་ཡོད་རེད། འོ་འདི་ཡང་ཅིག་འཛམ་གླིང་རྒྱལ་སྤྱིའི་ཐོག་ལ་ང་ཚོ་གི་མར་དྲ་རྒྱ་ཐོག་ནས་གསལ་བསྒྲགས་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེའི་རྗེས་དངོས་གནས་ཁོ་རང་ད་ལན་འཐུས་མི་ཚང་མས་ཀྱི་ འཐུས་མི་ཚང་མ་གི་འགན་འཁྱེར་བྱས། ད་ལན་ང་ཚོ་ལ་དངོས་གནས་ཕྱག་རོགས་ཞུ་མཁན་གངས་ལྗོངས་རྣམ་རྒྱལ་ལགས་ཀྱིས་ཕྱག་རོགས་ཞུས་ཡོད་རེད། ཨ་ནི་འཇིགས་མེད་ལགས་གྲོང་ཤར་གྱིས་ཕྱག་རོགས་ཞུས་ཡོད་རེད། དེ་འདྲས་ཀྱི་ང་ཚོ་ཅིག་ཚགས་པར་ནང་བཏོན་ཐུབ་ཡོད་ཟེར་ནས་རོགས་དེ་ཅིག་ཞུ་འདོད་བྱུང་། ཨ་ནི་ད་གང་ག་ནས་གལ་ཆེ་ཤོས་དེ་དངོས་གནས་ད་ལན་ང་ཚོ་རྒྱལ་བ་རིན་པོ་ཆེ་གི་བོད་མི་སྒྲིག་འཛུགས་ཟེར་ན་རེད། རྒྱལ་བ་རིན་པོ་ཆེ་སྣེ་ཁྲིད་ད་དེ་འདྲས་ད་ལྟ་བཙན་བྱོལ་གཞུང་ལབ་ན་རེད། བོད་མི་སྒྲིག་འཛུགས་ལབ་ན་རེད། དངོས་གནས་ང་རང་ཚོ་གི་ད་ཡོད་ན་མེད་ན་ད་དེ་གཞུང་དེ་ཆགས་ཀྱི་ཡོད་རེད། དེ་ལ་ང་ཚོ་ཚང་མས་ཀྱི་དངོས་གནས་ཁོ་རང་དཔུང་པ་མཉམ་འདེགས་བྱེད་ཡ། ད་འདི་གང་ག་ནས་གལ་ཤོས་ཆགས་ཀྱི་ཡོད་རེད། ད་དེའི་བར་ལ་སྒྲིག་འཛུགས་འདྲ་བོ་ཟེར་ན། ད་ང་ཚོ་སུད་སི་དང་ལིག་ཤིན་ཊེན་སི་ཊན་བོད་རིགས་མི་མང་འདི་སྒྲིག་འཛུགས་ཁྱབ་ཁོངས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཚང་མས་ཀྱི་སོ་སོ་གི་ད་གལ་ཆེ་ཤོས་དེ་ང་ཚོ་གི་ཆེན་པོ་ཅིག་སྤྱི་པའི་དང་བོད་གཞུང་དང་དེ་འདྲས་ཅིག་ལས་སྣ་བྱེད་མ་ཐུབ་ན། ད་ང་ཚོ་གི་དང་བླངས་དཔྱ་དངུལ་དུས་ཐོག་ལ་ཏག་ཏག་ཕུལ་ཡ་དང་། ཚང་མས་ཀྱི་དང་བླངས་དཔྱ་དངུལ་ཅིག་དེ་འདྲས་ཅིག་བོད་མི་སྒྲིག་འཛུགས་ལ་དཔུང་པ་མཉམ་འདེགས་བྱེད་ཐུབ་ན། དེ་ང་ཚོ་དངོས་གནས་ཁོ་རང་བོད་སྤྱི་པ་ལ་ཕན་གྱི་རེད་ལ། ང་ཚོ་ད་ལྟ་བཤད་སྲོལ་ཡོད་རེད། གལ་སྲིད་རྩ་བ་འབུས་ན་ཡལ་ག་འཇུས་ན་ཕན་གྱི་མ་རེད་ཟེར་ནས་རེད་བ། དེ་འདྲས་ཡིན་དུས་ག་ལ། ང་ཚོ་གི་དངོས་གནས་ཁོ་རང་སྤྱིར་བཏང་ང་ཚོ་གི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མ་གལ་ཆེན་པོ་རེད། ཡིན་ན་ཡང་ལུང་པ་རྒྱལ་ཁབ་སུ་དང་ཅིག་ན། གཞུང་འདི་དངོས་གནས་འབུས་ལུས་ན། ཨ་ནི་ག་རེ་ཡིན་ན་རྦད་ཁོ་རང་ལུང་པ་ཁོ་རང་མེད་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ད་དུང་ང་ཚོ་བོད་ཀྱི་བདེན་མཐའ་འདི་བོད་རྒྱལ་ཁབ་འདི་དགྲ་བོའི་རྒྱ་མི་ལ་ཤོར་ཡོད་རེད། དེ་ཡིན་དུས་ད་དུང་ང་ཚོ་སྒྲིག་འཛུགས་འདི་དེ་ལས་གལ་ཆེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ཁྱེད་རྣམ་པ་ཚང་མས་ལ་འབོད་སྐུལ་ཞུ་གི་ཡོད། ད་ལན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚབ་བྱས་བྱས་ཁྱེད་རྣམ་པ་ཚང་མས་ཀྱི་བོད་མི་སྒྲིག་འཛུགས་དང་དེ་ནང་བཞིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ལ་དཔུང་པ་མཉམ་འདེགས་བྱེད་རོགས་བྱེད་ཟེར་ནས་རེད་བ། མཐའ་སྡོམ་འདི་ལ་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡ་དང་། བོད་གཞིས་བྱེས་གཉིས་ཀྱི་འདུ་འཛོམས་ཡོང་བ་ཨ་ནི་སོ་སོ་སྨོན་འདུན་ཞུ་གི། ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ཚོགས་གཙོ་མཆོག་ད་དུང་སྐར་མ་གཅིག་ལྷག་བཞག་ཨ་ནི་ཡག་པོ་དཔེ་གསུངས་སོང་། འདིའི་རྗེས་ལ་ཡ་རི་ཀོན་དགོན་པའི་མཁན་རིན་པོ་ཆེ་བསྟན་འཛིན་བྱང་ཆུབ་མཆོག་ནས་བཀའ་སློབ་ལམ་སྟོན་བཀའ་དྲིན་བསྐྱང་རྒྱུ། རིན་པོ་ཆེ་མཆོག་ཡ་ཞབས་བཅར་རོགས་གནང་། Next, I would like to invite on stage Abbot Venerable Tenzin Changchub of Tibet Institute Rikon to grace the occasion with your wise words. སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ། གཞན་དོན་ལྷུན་གྲུབ་ཤོག། ཞེས་བཀྲ་ཤིས་པའི་ཚིགས་བཅད་ཀྱིས་སྔོན་དུ་བསུས་ཏེ། དེ་རིང་འདིར་རང་ཅག་གངས་ཅན་པ་རྣམས་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པ་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་འཁྲུངས་སྐར་གྱི་དུས་ཆེན་བཀྲ་ཤིས་པའི་ཉིན་མོ་འདི་ལ། དངོས་སུ་ཆིབས་བསྒྱུར་གནང་བའི་རི་ཀོན་ཆོས་འཁོར་དགོན་གྱི་དགེ་འདུན་རྣམས་ཀྱིས་གཙོས་པའི་དགེ་འདུན་དང་བླ་སྤྲུལ་རྣམ་པ། སྐུ་ངོ་འཕྲིན་ལས་ཆོས་སྐྱིད་ཀྱིས་དབུས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ་དང་ལས་ཟུར་རྣམ་པ། ད་ག་ནང་བཞིན་གྱི་ཕྱི་རྒྱལ་གྱི་སྐུ་མགྲོན་རྣམ་པ་དང་། ཨ་ནི་རང་ཅག་ཁ་བ་ཅན་གངས་ཅན་པའི་བོད་རིགས་སྤུན་ཟླ་རྣམ་པ་དང་ཕྱི་རྒྱལ་གྱི་སྐུ་མགྲོན་རྣམ་པ་ཡོངས་སུ་རྫོགས་པ་ལ། ཨ་ནི་གུས་པས་རི་ཀོན་དགོན་པའི་གི་དགེ་འདུན་པ་རྣམས་ཀྱི་ཚབ་བྱས་ནས་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་ནས་ངས་བཀྲ་ཤིས་པའི་གི་དུས་བཟང་དེ་ལ། ཨ་ནི་སྐར་མ་10་གི་དུས་ཚོད་ཀྱི་སྐད་ཆ་བཤད་ཡག་གི་དུས་ཚོད་ཅིག་ཡོད་པ་ཡིན་ཙང་། ངས་དུས་ཚོད་བཟང་པོ་དེ་བེད་སྤྱོད་བཏང་ནས། ད་ལོ་གི་ལོ་དེ་རང་གཞུང་བཀའ་ཤག་གི་གཏན་འབེབས་ཀྱི་ཐོག་ནས། སྙིང་རྗེ་གི་ལོ་ཞེས་དུས་སྟོན་ཁྱད་པར་ཅན་ཞིག་ངོས་འཛིན་ཞུས་པ་ཡིན་པ་ཡིན་ཙང་། ངས་དེ་དང་འབྲེལ་བ་ཆགས་པའི་ཐོག་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། ཁྱེད་རང་ཚོ་གིས་ང་ལ་འཁྲུངས་སྐར་གྱི་ལག་རྟགས་ཡག་ཤོས་དེ། ཁྱེད་རང་ཚོ་སེམས་པ་བཟང་པོ་བྱེད་ཡག་ཡིན་ད་གསུངས་བཞག་ཡོད་རེད། དེ་ཡིན་ད་སེམས་པ་བཟང་བའི་ནང་གི་མཐར་ཐུག་པ་དེ། སྙིང་རྗེ་དང་དེའི་ཀུན་ནས་བསླངས་པའི་བྱང་ཆུབ་ཀྱི་སེམས་ཡིན་པ་ཡིན་ཙང་། ངས་སྐབས་དེ་རིང་སྙིང་རྗེ་ཟེར་ཡག་དེ། ངོ་བོ་ག་རེ་རེད། སྙིང་རྗེ་ཟེར་ཡག་དེ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཙམ་མ་ཡིན་པ། ཉིན་རེ་ཉིན་རེ་གྱི་ང་ཚོ་སྤྱི་ཚོགས་ཀྱི་མིའི་འཚོ་བའི་ནང་ལོགས་ལ། གལ་ཆེན་པོ་ག་འདྲས་ཡིན་མིན་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རླབས་ཆེན་གྱི་མཛད་པ་མང་པོ་ཡོད་པའི་ནང་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞེས་པའི་གི་ནང་ནས། སྙིང་རྗེས་མཚོན་པའི་འགྲོ་བ་མིའི་བཟང་སྤྱོད་མང་པོ་ཞིག་ཡོད་པ་དེ། ཆོས་ལུགས་ཀྱི་འགྲེལ་བཤད་ལ་མ་ལྟོས་པ། ཚན་རིག་གི་དཔང་རྟགས་དང་འགྲོ་བ་མིའི་སྤྱི་ཡོངས་ཀྱི་ཉམས་མྱོང་གི་ཐོག་ནས་ངས་འགྲེལ་བཤད་བྱེད་ཀྱི་ཡིན་གསུངས་པ་ནང་བཞིན་བྱས་རྗེས། ངས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ཇི་བཞིན་ལངས་དགོས་ཡོད་ཡག་དེ་དཀའ་ལས་ཁག་པོ་རེད། དེ་ནི་ཡིན་ན་ཡང་། ཁོང་གི་རྗེས་ཟློས་ཀྱི་ཙམ་གྱི་ཚོད་དུ་སྙིང་རྗེ་དེ། ང་ཚོ་ཉིན་རེ་གི་འཚོ་བའི་ནང་ལ་དགོས་མཁོ་ག་ཚོད་ཡོད་མེད་དེ་ཚན་རིག་གི་དཔང་རྟགས་དང་། ང་རང་ཚོ་འགྲོ་བ་མིའི་ཐུན་མོང་གི་རྒྱུན་ཤེས་ཐོག་ནས་དགོས་མཁོ་གང་གི་ཡོད་མེད་དེ་ཞུ་གང་ཐུབ་ཅིག་གི་ཐོག་ནས་ཞུ་གི་ཡིན་ཞེས་པ་ཡིན། ཐོག་མ་དེ་ལ་སྙིང་རྗེ་ཟེར་ནས་ག་རེ་རེད་ཞུ་བ་ཡིན་ན། སྙིང་རྗེ་ཟེར་དུས་ཙམ་པ་ལ། སྡུག་བསྔལ། དཀའ་ངལ་འམ་གང་རུང་བ་ཅིག་གིས་མནར་བསྡད་མཁན་གྱི་སེམས་ཅན་ཅིག་མཐོང་ནས་སྡུག་བསྔལ་དེ་ནི་བྲལ་ན་ཅི་མ་རུང་བསམ་པའི་གི་བརྩེ་བའི་བསམ་པ་རྣམ་པ་ཅན་གྱི་བློ་ཅིག་ལ་ང་ཚོ་སྙིང་རྗེ་ཞུ་གི་ཡོད་རེད། དེ་ནང་ཆོས་ཀྱི་ཐོག་ནས་བཤད་པའི་བརྩེ་བའི་གི་ངོ་བོ་དེ་རེད། འཇིག་རྟེན་གྱི་ཡོངས་གྲགས་ལ་ཚང་མ་གཅིག་པ་ཡིན་མིན་ཧ་གོ་མ་སོང་། དེ་འདྲའི་གི་བརྩེ་བ་སྙིང་རྗེ་ཆེན་པོ་དེ། ནང་པ་སངས་རྒྱས་པའི་ཆོས་ཕྱོགས་ཐོག་ནས་གལ་ཆེན་པོ་ཡོད་པ་དེ་ངས་བཤད་མི་དགོས་པ་བྱས། ཡིན་ན་ཡང་། འགྲོ་བ་མི་ག་འདྲ་ཅིག་ཡིན་པ་ཡིན་ན་འདྲ། སྲོག་ཆགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། རང་ཉིད་ཀྱི་འཚོ་བའི་བརྒྱུད་རིམ་གྱི་ནང་ལོགས་ལ། བརྩེ་བ་སྙིང་རྗེ་ཆེན་པོ་ཟེར་ཡ་དེ་གལ་ཆེན་པོ་ག་ཚོད་རེད་ཞུས་པ་ཡིན་ན། དེང་དུས་ཀྱི་ཚན་རིག་པ་ཨ་མི་རི་ཀའི་གི་ཨེ་མོ་རི་ཡུ་ནི་ཝར་སི་ཊི་ལ་སོགས་པའི་གི་ཚན་རིག་གི་ལྟེ་གནས་ཁང་མང་པོ་ཅིག་གིས། སྤྱིར་ནང་པ་སངས་རྒྱས་པའི་སྒོམ་སྒྲུབ་དང་ལྷག་པར་དུ་སྙིང་རྗེ་དང་འབྲེལ་བའི་སྒོམ་སྒྲུབ་ཀྱི་ཐོག་ནས། བརྟག་དཔྱད་མང་པོ་བྱས་ཡོད་རེད་ལ་གྲུབ་འབྲས་ཡང་མང་པོ་ཐོན་ཡོད་རེད། དེའི་ནང་ལ་གལ་ཆེ་ཤོས་ཅིག་ལ། མིའི་མྱོང་ཚོར་དང་འབྲེལ་བའི་ཀླད་པའི་ཆ་ཤས་ལ་སྙིང་རྗེ་བསྒོམས་ན་འགྱུར་བ་ག་རེ་འགྲོ་གི་ཡོད་མེད། ལྷག་པར་དུ་ཡང་། རྣམ་འགྱུར་དང་། མྱོང་ཚོར་དང་འབྲེལ་བའི་སྒོ་ནས་གཟུགས་པོའི་ནང་ལ་འགྱུར་བ་ག་རེ་ག་རེ་འགྲོ་གི་ཡོད་མེད། དེ་ག་ནང་བཞིན་གྱི་དབྱིན་ཇི་སྐད་ལ་ཨི་མོ་སི་སི་ཊེམ་ལབ་བསྡད་ཡག་གི་ནད་འགོག་མ་ལག་དང་འབྲེལ་བའི་སྒོ་ནས་འགྱུར་བ་ག་རེ་འགྲོ་གི་ཡོད་མེད་དེ་འདྲ་གི་དཔང་རྟགས་ཁུངས་སྐྱེལ་མང་པོ་ཞིག་བཙལ་ཡོད་རེད། རག་ཡོད་རེད། དེ་ཚོ་ཚང་མ་ངས་ཞིབ་ཞིབ་ཇི་མ་ཇི་བཞིན་ཞུ་མི་དགོས་པ་ཞིག་དེ་འདྲ་བ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་རྒྱུན་ལྡན་འཚོ་བའམ་མི་ཚེ་གི་ནང་ལོགས་ལ་ཡ་རབས་བཟང་སྤྱོད་དེ་གལ་ཆེན་པོ་རེད་ཟེར་ཡ་དེ་འགྲེལ་བཤད་རྒྱག་ཡ་གི་ཐབས་ལམ་དང་པོ་དེ་ཚན་རིག་གི་དཔང་རྟགས་དང་འབྲེལ་བའི་སྒོ་ནས་ཁུངས་སྐྱེལ་ར་སྤྲོད་བྱེད་ཀྱི་ཡིན་གསུང་ཡ་དེ་དེ་རེད། དེ་ངས་ད་ག་སེ་མིག་གིས་ཤེས་བཞག་རྒྱུ་དེ་རྗེས་ཟློས་བྱས་པ་ཙམ་རེད་མ་གཏོགས་ང་ཚན་རིག་བརྟག་ཞིབ་ཁང་ལ་ཕྱིན་ནས་ངས་བརྟག་ཞིབ་བྱེད་མྱོང་མ་རེད། ཡིན་ན་ཡང་། ད་ལྟ་ངས་སྐབས་སུ་བབས་པ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ང་ཚོ་འགྲོ་བ་མི་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། རང་ཉིད་འཚོ་གནས་བྱེད་སའི་ཁོར་ཡུག་ག་འདྲ་ཅིག་ཡིན་ན་ཡང་། ཁྱེད་རང་གི་སེམས་ནང་ལ་མི་གཞན་པ་ཞིག་ལ་ལྷག་བསམ་རྣམ་དག་གི་སྒོ་ནས་སེམས་ཐག་ཉེ་པོ་བཏོན་ནས་བརྩེ་བའི་གི་བསམ་བློ་ཅིག་ཡོད་པ་ཡིན་ན། ཁྱོད་རང་ལ་ཁེ་བཟང་ག་རེ་ཡོད་རེད། ཁྱོད་རང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མི་ཐོབ་སྐད་ཆ་མ་རེད། ཉིན་རེ་ཉིན་རེའི་འཚོ་བའི་ནང་ལ་ཁྱོད་ལ་ཁེ་བཟང་ག་རེ་ཡོད་རེད་ཞུས་པ་ཡིན་ན། དེ་རིང་གི་ཚོགས་ཁང་འདིའི་ནང་ལ་ཚད་པའི་ཆ་བཞག་པ་ཡིན་ན། ང་འདྲ་བ་ཞིག་ད་ལྟ་འདི་སྡིངས་ཆའི་སྒང་ལ་ལངས་མ་ཁ་ནང་སྐོར་ལ་སྐད་ཆ་བཤད་པའི་སྐད་ཆ་རེད། ངས་ཚོགས་ཁང་འདིའི་ནང་ལ་ཡོད་རྒྱུ་གི་མི་ཚང་མ་ལོག་ལ། ཨ་མ་གཅིག་གིས་སོ་སོའི་སྤུ་གུ་ལ་བརྩེ་བ་ནང་བཞིན་གྱི་བརྩེ་བ་ཡོད་པ་ཡིན་ན། ངས་དེ་རིང་སྐད་ཆ་བཤད་པའི་ཁ་ཐུག་ལ། ཞེད་སྣང་ཡོད་མ་རེད། དངངས་སྐྲག་ཡོད་མ་རེད། སྤམ་མདོག་ཆེ་མདོག་བྱེད་དགོས་ཡ་གལ་ཁུ་ཞིག་ཡོད་མ་རེད། ང་བློ་གུ་ཡངས་པོ་གི་ཐོག་ནས། སེམས་པ་ཧ་ཅང་གི་དགའ་ཚོར་ཆེན་པོ་གི་ཐོག་ནས། དགའ་ཞིང་སྤྲོ་བའི་ངང་ནས་ངས་སྐད་ཆ་བཤད་ཐུབ་ཀྱི་རེད། དེ་བཤད་ཐུབ་པའི་རྒྱུ་མཚན་དེ་ག་རེ་ཟེར་ན། ངས་སྐད་ཆ་བཤད་ས་དེ་ཚོ་ཚང་མ་ལོག་ལ། ཧ་ཅང་གི་བློ་ཉེ་བའི་བསམ་བློ། བརྩེ་བ་ཟེར་དེ་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་ལ་ཁྱེད་རང་གིས། འཇིག་རྟེན་ཡོངས་རྫོགས་ལ་ཁྱེད་རང་གིས་ཕར་ཁ་བསྒྱུར་ནས་འགྲོ་བ་ལ་སེམས་ཅན་ཐམས་ཅད་ལ་ཁྱོད་རང་གིས་ཁྱོད་རང་ལ་ཚུར་དགའ་པོ་ཡོང་མཁན་ཅིག་བཟོ་ཐུབ་ཀྱི་མ་རེད། དུས་ནམ་ཡང་བཟོ་ཐུབ་པ་དཀའ་ལས་ཁག་པོ་རེད། སྟོན་པ་ཤཱཀྱ་ཐུབ་པ་མཆོག་གི་སྤྲུལ་སྐུའི་རྣམ་པ་དེ་བསྟན་ནས། འཇིག་རྟེན་འདི་ལ་ཕེབས་ཡོད་རེད། དེ་ནི་ཡིན་ན་སེམས་ཅན་ཆ་ཚང་གིས་ཁོ་རང་དགའ་བ་ཅིག་བཟོ་ཐུབ་ཡོད་མ་རེད། ཡིན་ན་ཡང་། བཟོ་ཐུབ་པ་དེ་ག་རེ་རེད་ཟེར། ཁྱེད་རང་གིས་ཁ་ཕར་བསྐོར་ནས་སེམས་ཅན་ཐམས་ཅད་ལ་བརྩེ་བ་ཡོད་པ་ཅིག་བཟོ་ཐུབ་ཀྱི་རེད། ད་ལྟ་བར་དུ་འདི་རེད། སངས་རྒྱས་རྣམས་དང་བྱང་ཆུབ་སེམས་དཔའ་ཚང་མ་ལོ་ལམ་ད་ག་རེ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་གིས་སོ་སོ་རང་རྒྱུད་ལ་སེམས་ཅན་ག་འདྲ་ཅིག་ལ་ཡིན་ན་ཡང་བརྩེ་བ་ཟེར་ཡ་དེ་འདྲ་གི་ཡོད་པའི་གི་བློ་ཞིག་ང་ཚོ་རྒྱུད་ལ་སྐྱེ་ཐུབ་ཡ་གི་ནུས་པ་དེ་ཡོད་རེད། དེ་ཡིན་དུས་ཙམ་པ་ད་གིན་གོང་དུ་ཞུས་པ་ནང་བཞིན་གལ་སྲིད་ཁྱེད་རང་གི་རྒྱུད་ལ་དེ་འདྲ་གི་བརྩེ་བའི་རྣམ་པ་བསམ་པ་ཞིག་ཡོད་པ་ཡིན་ན། ཁྱེད་རང་རྒྱུད་ལ་ཁ་ཐུག་ཁ་ཐུག་གི་ཁེ་བཟང་ག་རེ་ཡོད་རེད་ཞུས་པ་ཡིན་ན། གལ་སྲིད། ཁྱེད་རང་གི་ཧ་ཅང་གི་བརྩེ་བ་ཡོད་སའི་མི་གཅིག་མཉམ་དུ་ལ་ཡོད་བསྡད་པའི་སྐབས་ལ་མི་དེ་ལ་བཀྲ་ཤིས་པའི་དོན་དག་དང་། བྱ་བ་མང་པོ་ཞིག་ལ་ལེགས་གྲུབ་བྱུང་བ་ཡིན་ན། ཁྱོད་ལ་ཁེ་བཟང་ག་རེ་རག་གི་རེད་ཟེར་ན། ཁྱེད་རང་ཡང་ཁོ་ལས་ལྷག་པའི་ཅིག་གིས་ཁྱེད་རང་ལ་དགའ་ཚོར་ཡོང་གི་རེད། དེ་འདྲའི་དགའ་ཚོར་གྱི་དཔེ་མཚོན་དེ་སུ་ལ་བྱུང་གི་རེད་ཟེར་ན། ང་ཚོ་གི་ད་ལྟའི་འདིའི་ནང་ལ་ཡོད་དོ་གི་ཕ་མ་དེ་ཚོ་དཔེ་བཞག་པ་ཡིན་ན། གལ་སྲིད་ཕྲུ་གུ་གཅིག་ལ་རང་གི་མི་ཚེའི་ནང་ལ་བཀྲ་ཤིས་པའི་དོན་དག་ཅིག་བྱུང་བ་ཡིན་ན། ཕྲུ་གུ་དེ་གི་སེམས་ནང་ལ་དགའ་ཚོར་བྱུང་བ་ལས་ལྷག་པའི་ཕ་མ་གཉིས་ཀྱི་སེམས་ནང་དགའ་ཚོར་ཡོང་གི་རེད། དེ་ག་རེ་བྱས་ནས་ཟེར་ན་ཕ་མ་གཉིས་ཀྱི་སེམས་ནང་ལ་བརྩེ་བ་ཟེར་བ་ཡོད་པ་དེ་རྒྱུ་མཚན་རེད། ད་ག་ནང་བཞིན་གྱི་གལ་སྲིད་ཁྱེད་རང་གི་མི་གཞན་པ་དེ་ལ་བརྩེ་བ་ཟེར་བ་དེ་ལྷད་མེད་པ་ཅིག་ཡག་པོ་ཅིག་ཡོད་པ་ཡིན་ན། མི་གཞན་པ་དེ་ལ་ཡག་པོ་བྱུང་བ་དང་། དོན་དག་ལེགས་གྲུབ་བྱུང་བ་དེ་འདྲ་བྱུང་བ་ན་ཁྱེད་རང་སེམས་ཀྱི་ལ་མ་སྐྱིད་རྩ་བ་ཉིད་ནས་ཡོང་མ་རེད། ཕྲག་དོག་ཟེར་ཡ་འདྲ་བ་དང་འགྲན་སེམས་ཟེར་ཡ་འདྲ་བ་དང་། ཞེ་སྡང་ཟེར་བ་བསམ་བློ་ཆ་ཚང་བཀག་བཞག་གི་རེད་དེ། ང་ཚོའི་རྒྱུད་ལ་དཀའ་ངལ་ཆེ་ཤོས་སྤྲད་མཁན་དེ་མང་ཆེ་ཞིག་སྤྱི་ཚོགས་ནང་ལ་སླེབས་བསྡད་དུས་ཙམ་པ་ལ། ཆགས་སྡང་དང་། འགྲན་སེམས། ཕྲག་དོག་དེ་འདྲའི་གི་བཟོ་གི་ཡོད་རེད། དེ་ཚོ་ཚང་མ་གང་པོ་བཀག་འགྲོ་མཁན་དེ་བརྩེ་བ་སྙིང་རྗེ་ཆེན་པོ་དེ་བཀག་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ། གལ་སྲིད་ཁྱེད་རང་ལ་ཡང་རྩ་ཆེ་བའི་གི་དངོས་པོ་རིན་ཐང་ཆེ་བ་ཡག་པོ་ཅིག་རྙེད་སོ་སོའི་ལག་པར་ཐོབ་པ་ཡིན་ན། ཧ་ཅང་གི་བརྩེ་བ་ཡོད་སའི་གི་མི་ཅིག་ཡོད་ན། ཁྱོད་དེ་ཐོག་མ་སྤྲད་ས་དེ་ཕལ་ཆེར་བརྩེ་བ་ཆེ་ཤོས་དེ་ལ་བསྡད་ཡག་གི་བསམ་བློ་འཁོར་གི་རེད། དེ་ག་རེ་ཡོད་རེད་ཟེར་ན་ཁྱེད་རང་གི་ལྷག་བསམ་ཟེར་ཡག་དེ་ཁྱོད་རང་ཡོད་པ་ཧ་གོ་གི་རེད། གལ་སྲིད་ཁྱེད་རང་གི་བརྩེ་བ་ཆེན་པོ་ཡོད་སའི་མི་ཅིག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་པ་མཐོང་ཡིན་ན། ཁྱོད་དེ་ལ་ག་རེ་བྱེད་ཐུབ་ས་རེད། ད་གིན་དུ་སོ་སོ་ལ་ཡོད་པའི་མཐུན་རྐྱེན་ག་རེ་ཡིན་ན་ཅིག་ག་རེ་སྤྲད་ཐུབ་ས་རེད་བསམ་ན་དེ་གིས་ཁྱོད་ཁོ་རང་ལ་སྙིང་སྟོབས་སྐྱེས་པ་རེད། མི་གཞན་པ་ལ་ལེགས་གྲུབ་བྱུང་བའི་ཁ་ཐུག་ལ། སོ་སོ་གི་བརྩེ་བ་ཡོད་པ་ཡིན་ན། ཁྱེད་རང་གི་རྒྱུད་ལ་དགའ་སྣང་དང་སྤྲོ་སྣང་སླེབས་དགོས་རེད། དེའི་བསམ་བློ་དེ་ག་རེ་བྱས་ཡོད་རེད་ཟེར་ན། ཁྱེད་རང་གི་རྒྱུད་ལ་གུ་ཡངས་སྤྲད་དགོས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་མདོར་བསྡུས་ནས་བཤད་པ་ཡིན་ན། བརྩེ་བ་སྙིང་རྗེ་ཆེན་པོ་ཟེར་བ་དེ་སོ་སོའི་རྒྱུད་ལ་ཡོད་པ་ཡིན་ན། བརྩེ་བ་སྙིང་རྗེ་ཆེན་པོ་ཟེར་བ་དེ་སོ་སོའི་རང་རྒྱུད་ལ་ཡོད་པའི་ཉི་མ་དེ་ནས་བཟུང་སྟེ། ཁྱེད་རང་གི་རྒྱུད་ལ། སྙིང་སྟོབས། གུ་ཡངས། ལྷག་བསམ། དེ་འདྲའི་གི་བསམ་བློ་གི་རིན་ཐང་བྲལ་བའི་དངོས་པོ་མང་པོ་ཞིག་ཁྱེད་རང་རྒྱུད་ལ་ངམ་ངམ་ཤུགས་ཤུགས་ཀྱིས་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་བརྩེ་བ་སྙིང་རྗེ་ཆེན་པོ་ཟེར་བ་དེ་ཁྱེད་རང་གི་ཆོས་ལུགས་ནང་ནས་བཤད་པའི་ཐར་པ་དང་ཐམས་ཅད་མཁྱེན་པ་དང་ན། དེ་འདྲའི་གི་གོ་འཕང་ཐོག་ལ་བརྩེ་བ་བཤད་པ་མ་ཡིན་པ། རང་ཉིད་ཀྱི་མི་ཚེ་གི་ནང་ལ་ཡིན་ན་སོ་སོ་རང་རྒྱུད་ལ་བརྩེ་བ་སྙིང་རྗེ་ཟེར་བ་དེ་ཡོད་པ་ཡིན་ན། སོ་སོའི་མི་ཚེ་དེ་བདེ་སྐྱིད་ལྡན་པ་ཅིག་དང་། ཁྱེད་རང་གི་བསམ་ཚུལ་གང་པོ་ལེགས་གྲུབ་ཡོང་གི་ཡོད་ན་མེད་ན། ཁྱེད་རང་གསོན་པོ་གནས་པའི་རིང་ལ་དེ་ལ། སེམས་ཞི་བདེ་ཡོད་པ་ཅིག་དང་། ཁོར་ཡུག་ག་འདྲ་ཅིག་གི་ནང་ལ་སོང་བ་ཡིན་ན་ཡང་ཁྱེད་རང་མི་ཚང་མས་ཀྱི་མཐོང་སྣང་དོད་པོ་ཅིག་དང་། དགའ་མོས་བྱེད་ས་ཅིག་ཆགས་ཐུབ་ཀྱི་རེད། ངས་མདོར་བསྡུས་པའི་བཤད་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ངེད་ཀྱི་སྐྱེས་སྐར་གྱི་ལག་རྟགས་ཡག་ཤོས་དེ་ཁྱོད་རང་ཚོ་སེམས་པ་བཟང་པོ་བྱེད་ཤོག་ཟེར་ཡག་གི་རྒྱུ་མཚན་དེ་དང་འབྲེལ་བའི་སྒོ་ནས། ལོ་གཅིག་གི་ནང་ལ། སྙིང་རྗེ། ལོ་ཟེར་གོ་དོན་སུ་ཚུར་ཞུ་གི་ཡོད་ན། ཁྱེད་རང་གི་ལས་དོན་འདྲ་མི་འདྲ་ག་ཚད་མང་པོ་ག་ཚད་སྤེལ་བ་ཡིན་པ་ཡིན་ན་ཡང་བརྩེ་བ་སྙིང་རྗེ་ཆེན་པོ་ཟེར་བའི་བསམ་བློ་དེ་ཁྱེད་རང་གི་ནང་ལ་མེད་པ་ཡིན་ན། དེ་ཚོ་ཚང་མ་ལོ། ཁ་ཙམ་དང་ཚིག་ཙམ་བཞག་པ་རེད། དེ་ཡིན་དུས་ངས་དེ་རིང་གི་གོ་སྐབས་དེ་བླངས་ནས་སྙིང་རྗེའི་སྐོར་ལ་བཤད་དགོས་པའི་རྒྱུ་མཚན་དེ། རྣམ་པ་ཚོ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་ཡོང་གི་རེད། གུས་པ་ཡོང་གི་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་པ་དང་བརྩེ་བ་དང་བཀའ་སྲུང་ཞུ་སྒྲུབ་ཞུ་ཡ་ནང་དོན་དེ་ཁོང་རང་གི་དགོངས་པ་གང་ཡིན་པ་དང་ཧ་གོ་བའི་ཐོག་ནས་རང་གི་ལུས་ངག་ཡིད་གསུམ་དེ་དང་མཐུན་པ་བེད་སྤྱོད་གཏོང་ཡ་དེ། གལ་ཆེ་ཤོས་ནང་གི་དོན་ཆེན། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ངས་ད། དུས་ཚོད་མང་པོ་ཞིག་ཟད་སོང་དགོངས་དག་དེ་ཡིན་དུས་ཙམ་པ་ལ། དེ་ལྟར་ད་ལྟ་སྙིང་རྗེ་དང་འབྲེལ་བའི་སྒོ་ནས་ཨ་ནི་སྐད་ཆ་ཞུ་རྒྱུ་དེ་དེ་འདྲ་ཞུ་བ་ཡིན། དེ་ནས་ང་རང་གི་གསལ་བསྒྲགས་ཚིག་ཁ་ཤས་ཤིག་ཞུ་ཆོག་པ་ཞིག་ཞུ་ཡ་ཡིན། རི་ཀོན་ཆོས་འཁོར་དགོན་གྱི་ལོ་འདི་གའི་ནང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་90་ཕེབས་པའི་གི་གོ་སྟོན་དང་འབྲེལ་བའི་སྒོ་ནས་ཆོས་ཕྱོགས་ཀྱི་བྱེད་སྒོ་ཁ་ཤས་ཤིག་ཡོད། དང་པོ་དེ། དགོན་པའི་འཛིན་སྐྱོང་དང་དགེ་འདུན་དམངས་དང་ཚང་མས་ཀྱི་མོས་འདུན་ཡོད་པའི་ཐོག་ནས། ལོ་གཅིག་གི་ནང་ལ། རྗེ་བཙུན་སྒྲོལ་མའི་གི་ཆོ་ག་དང་འབྲེལ་བའི་སྒོ་ནས། ཐེངས་མ་གསུམ་མམ་བཞི་ཞིག་གི་སྒྲུབ་མཆོད་ཀྱི་ཐོག་ལ། ཨ་ནི་ཆོས་ཕྱོགས་ཀྱི་མཛད་རིམ་བསྐྱང་ཡ་གཅིག་དང་དེ་དང་མཉམ་དུ་ལ། ཁར་ཁར་ཐུག་ཟེར་ནས་དོན་དག་ཤེས་ན་མ་ཤེས་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་བཞག་རྒྱུ་གི་ནང་ཆོས་ངོ་སྤྲོད་དང་འབྲེལ་བའི་སྒོ་ནས་ལས་རིམ་གཅིག་གཉིས་པ་དེ། ཆོས་ལུགས། ཁ་ཆེ་ཧིན་དུ། ཡེ་ཤུ་ནང་པ་ལ་སོགས་པའི་དེ་རིགས་ཀྱི་ཆོས་ལུགས་མི་སྣ་གང་མང་མང་ཅིག་མཉམ་རུབ་བྱས་པའི་ཐོག་ནས་ཆོས་ལུགས་ཚང་མའི་གི་ཐོག་ནས་སྙིང་རྗེ་ཟེར་བ་དེ་ག་འདྲ་ཟེར་གི་ཡོད་མེད་ཀྱི་སྐོར་ལ་བགྲོ་གླེང་བྱེད་ཡག་གི་ལས་རིམ་གཅིག་གསུམ་པ་དེ། ཚན་རིག་པ་དང་ནང་པའི་དགེ་འདུན་བར་རོ་ལ་ཕན་ཚུན་ལ་བསམ་ཚུལ་བརྗེ་ལེན་གྱི་བྱེད་ཡག་གི་དེ་འདྲ་གི་བགྲོ་གླེང་བྱེད། བཞི་པ་དེ་ལ། ད་ལྟ་ཁ་སང་ཞོགས་ཀས་ལ་ང་ཚོ་མཛད་རིམ་དེ་དབུ་འབྱེད་བྱས་པ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་འདྲ་མཐོན་པོ་རིན་པོ་ཆེ་གཅིག་རི་ཀོན་དགོན་པའི་གི་མཆོད་ཁང་གི་རྩིག་པའི་འདི་ལ་འགྲེམས་སྟོན་ཞུས་ནས། དུས་ཚོད་གང་ལ་གང་འཚམ་ཅིག་དུས་ཞུ་ཡག་གི་ལས་རིམ་ཅིག་སྤེལ་བཞིན་ཡོད། གཞན་པ་བཅས་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མང་པོ་བཀའ་སློབ་གསུངས་ཡོད་རེད། འདས་པའི་ལོ་རྒྱུས་ནང་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བུད་མེད་ཀྱི་ཨ་ནི་བྱས་རྗེས་མང་པོ་བཞག་ཡོད་རེད། མ་འོངས་པ་ལྷག་པར་དུ་ཡང་མ་འོངས་པ་ལ། འཛམ་བུ་གླིང་འདིའི་འདི་ལ་བུད་མེད་ཟེར་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད། གང་ཡིན་ཟེར་ན། མ་འོངས་པ་ལ་སྙིང་རྗེ་ཟེར་ཡ་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་བུད་མེད་ལ་གནས་བབ་ཀྱི་གལ་ཆེན་པོ་ཆགས་འདུག་དེ་དང་འབྲེལ་བའི་སྒོ་ནས་བུད་མེད་ཀྱི་ནུས་སྟོབས་དང་འབྲེལ་བའི་སྒོ་ནས་ལས་བྱ་ཅིག་དེ་འདྲའི་གོ་སྒྲིག་གནང་གི་ཡོད་རེད། འོ་དེ་ཡིན་དུས་ཙམ་པ་ལ་འོ་དེ་དང་དེ་དང་སོགས་པའི་ད་ཨ་ནི་རི་ཀོན་ཆོས་འཁོར་དགོན་གྱི་ངོས་ནས་ལོ་འདི་གའི་སྙིང་རྗེའི་ལོ་སྲུང་བརྩི་དང་འབྲེལ་བའི་སྒོ་ནས་བྱེད་སྒོ་རྣམ་གཞག་དེ་འདྲ་ཅིག་ཡོད་ཟེར་ནས་དེ་རིང་གོ་སྐབས་འདི་བརྒྱུད་ནས་ངས་མི་མང་རྣམས་ལ་གསལ་འདེབས་ཞུ་ཡ་ཡིན། ད་དགོངས་འགལ་མེད་པ་ཞུ། ངས་དུས་ཚོད་མང་པོ་ཅིག་ཟ་སོང་། ཨ་ནི། སྟངས་འཛིན་བྱེད་མཁན་དང་གོ་སྒྲིག་གནང་མཁན་ཚང་མ་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་ཚང་མ་ལོ། འཁྲུངས་སྐར་ལ་སྤྲོ་པོ་ཡོང་ཡ་ཅིག་དང་། མ་འོངས་པའི་ལོ་ཟླའི་ནང་ལ་ང་ཚོ་བོད་མི་གཞིས་བྱེས་རྣམས་མཉམ་འཛོམས་ཀྱི་ཐོག་ནས་བོད་ཁ་བ་གངས་ཅན་གྱི་ལྗོངས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དེ་རང་བཞིན་ཐུགས་དགོངས་ཇི་བཞིན་འགྲུབ་པའི་ཐོག་ནས་འཇིག་རྟེན་སྤྱི་ལ་མིག་དཔེ་གཏོང་ཐུབ་ཡག་གི་ཞི་བདེའི་ལྟེ་གནས་ཆེན་པོ་ཅིག་ཏུ་འགྱུར་ཐུབ་ཡག་གི་བཀྲ་ཤིས་དང་སྨོན་འདུན་ཞུ་བཞིན་ཐུགས་རྗེ་ཆེ། ཐུགས་རྗེ་གནང་། རི་ཀོན་མཁན་རིན་པོ་ཆེ་མཆོག་བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡ་ཡིན། ཨ་ནི།